ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལ་གཟིགས་མཁན་རྣམ་པ་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་ཀྲུང་ཧྭ་མི་རིགས་གཅིག་མཐུན་འདུས་གྲུབ་ཀྱི་འདུ་ཤེས་ཟེར་བ་དང་། སློབ་གྲྭ་ཁག་ཏུ་རྒྱ་སྒྱུར་སློབ་གསོ་སྤེལ་ཤུགས་ཆེ་རུ་བཏང་ནས། རྒྱལ་ཁབ་ཀྱི་སྤྱི་སྤྱོད་སྐད་ཡིག་དེ་རྒྱ་ཡིག་གཙོ་བོ་འཛིན་དགོས་པའི་སྲིད་ཇུས་ལག་བསྟར་བྱེད་བཞིན་ཡོད་པ་དང་། དེ་བཞིན་རྒྱ་ནག་གཞུང་གིས་བོད་ནང་དུ་ལོ་4་ནས་6་བར་གྱི་བྱིས་པ་རྣམས་སོ་སོའི་ཕ་མ་ལ་ཁ་བཀར་ནས་བཅའ་སྡོད་སློབ་གྲྭ་ཟེར་བ་ལ་བཅུག་ནས་རྒྱ་སྒྱུར་གྱི་སློབ་གསོ་སྤེལ་བཞིན་ཡོད་པས། བོད་ཀྱི་སྐད་ཡིག་ལ་ཉེན་ཁ་ཆེན་པོ་ཞིག་འཕྲད་བཞིན་ཡོད་པ་རེད། དེ་རིང་གི་ང་ཚོ་གླེང་མོལ་གྱི་ལེ་ཚན་ནང་དུ། ནུབ་བྱང་སློབ་གྲྭ་ཆེན་མོ་དང་ཡུན་ནན་དགེ་ཐོན་སློབ་གྲྭ་ཆེན་མོའི་ནང་ཡུན་རིང་དགེ་རྒན་གནང་མྱོང་ཡོད་པ་དང་། ཁ་ན་ཌ་ཁྲོ་རོན་ཁྲོ་གཙུག་ལག་སློབ་གྲྭ་ཆེན་མོའི་ནང་དུ་སྤྱི་ཚོགས་རིག་པའི་སྐོར་ལ་འབུམ་རམས་པའི་སློབ་གཉེར་གནང་ཡོད་པ། ད་དེང་སྐབས་ཡིན་ན་ཅིག་བོད་ནང་གི་སློབ་གསོའི་ལམ་ལུགས་སྐོར་ལ་ཉམས་ཞིབ་གནང་བཞིན་པའི་རྒྱལ་ལོ་ལགས་གདན་འདྲེན་བྱས་ཡོད། ཨ་ནི་དེ་རིང་རྒྱལ་ལོ་ལགས་ང་ཚོ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་སྒྲ་འཇུག་ཁང་ནང་ཕེབས་ནས་བཅར་འདྲི་གོ་སྐབས་གནང་ལ་ཐུགས་རྗེ་ཆེ། ང་དེ་ག་ནང་བཞིན་གོ་སྐབས་སྤྲད་ལ་ཐུགས་རྗེ་ཆེ་ཞུ། ངས་ད་ལྟ་ངོ་སྤྲོད་ཞུས་པ་ནང་བཞིན་གྱི་ད་བོད་ཀྱི་སྐད་ཡིག་ལ་བོད་ནང་ན་དཀའ་ངལ་ཅིག་འཕྲད་བཞིན་ཡོད་པ་རེད། ཨ་ནི་མང་པོ་ཅིག་གིས་ད་རྒྱ་ནག་གཞུང་གིས་ཅིག་རྒྱ་སྒྱུར་སློབ་གསོ་སྤེལ་གྱི་འདུག་ཟེར་ནས་ད་དེ་ལ་ཅིག་སྐྱོན་བརྗོད་བྱས་ནས་མང་ང་ཡོང་གི་འདུག་ཅིག་རྒྱ་སྒྱུར་སློབ་གསོ་ཟེར་ཡ་ཅིག་ག་འདྲ་ཞིག་ག་གོ་གི་ཡོད། ཁྱེད་རང་གིས་ཞིབ་འཇུག་བྱས་དུས་སྒང་ལ། ཡ་རེད། ཧོ་དེ་ཡ་ད་དེ་རྒྱ་སྒྱུར་ཟེར་ཡ་དེ་མི་རིགས་གཞན་དག་ཞིག་མི་རིགས་གཞན་ཞིག་བསྒྱུར་གི་ཡོད་ར། ད་ང་ཚོ་འདི་ནས་རྒྱ་གི་སློབ་གསོ་གི་དེ་སློབ་གྲྭ་བེད་སྤྱོད་བཏང་སྟེ་བོད་ཀྱི་མི་རབས་གསར་བ་དེ་རྒྱ་སྒྱུར་གི་ཡོད་རེད། རྒྱ་སྒྱུར་སྟངས་དེ་རིགས་རིམ་པ་གཉིས་ཀྱི་སྒང་ལ་འགྲོ་གི་ཡོད་རེད། གཅིག་ཁོའི་ཁ་ནང་ནས་བཤད་རྒྱུ་སྐད་ཆ་རེད། གཉིས་ཁོ་ན་ཉར་རྒྱུ་གི་སེམས་ཁམས་རེད། འདི་གཉིས་གང་ཡིན་ཙང་སྐད་ཆ་བསྒྱུར་དགོས་ན་སློབ་གྲྭའི་ནང་ནས་བོད་སྐད་བསླབ་རྒྱུ་དང་ཁྲིད་ཡག་གི་གོ་སྐབས་རིམ་ཇེ་ཉུང་རུ་དང་ས་ཆ་མང་ཆེ་ཤོས་མེད་པ་བཟོས་ཚར་རེད། རེད། དེ་གཅིག་དེ་ནས་སློབ་དེབ་ཀྱི་ནང་དོན་གྱི་སྒང་ནས་བོད་ཀྱི་རིག་གནས་མེད་པ་བྱས། རྒྱ་གི་རིག་གནས་རྐྱང་རྐྱང་ཁྲིད། དེ་ནས་བོད་ཀྱི་ལོ་4་ནས་6་ཅན་པོ་དེའི་སྒང་སེམས་ཁམས་ཀྱི་སྒང་ནས་ཁོ་རང་རྒྱ་ཁོ་ན་ཆགས་རྒྱུ་དེ་འདྲ་ཞིག་བཟོ་གི་ཡོད་ར། ད་ཆ་རྐྱེན་དེ་གཉིས་ཀ་ཚང་དེ་འགྱུར་ཚར་ཡོད་རེད། རེད། ད་སྐད་ཡིག་དེ་བོད་སྐད་བོད་ཡིག་བེད་སྤྱོད་མ་བཏང་བ་བྱས་ནས་ད་སློབ་གྲྭ་ཁག་གི་ནང་རྒྱ་ཡིག་བེད་སྤྱོད་བཏང་ཡག་གི་ད་སྲིད་ཇུས་ཅིག་སྤེལ་ཡོད་ཀ། དེ་ར་ད་ཅི་ཁྱེད་གསུངས་པ་ནང་བཞིན་རེད། ལོ་4་ནས་འགོ་ཚུགས། ད་དེ་ཚོ་རྒྱ་ནག་གཞུང་གིས་ཅིག་སྲིད་ཇུས་ག་འདྲ་ཞིག་སྤེལ་བསྡད་གོ། དེ་བྱེད་ཐབས་འདྲ་མོ་ཆི་ཟིག་སྤྱོད་གི་འདུག་དེང་སང་། བྱེད་ཐབས་ད་སྤྱིར་བཏང་ཡིན་ན་ཁོ་རང་གི་རྒྱ་མི་གི་འདི་གྲོང་གསེབ་ཀྱི་སྔོན་འགྲོ་སློབ་གསོ་ལབ་གི་ཡོད་ར། འདི་གི་སྲིད་ཇུས་རྒྱལ་ཡོངས་དེ་2013་ལོ་གཏན་འཁེལ་བྱས་རེད། མར་ཁྱབ་གདལ་བྱས་རེད། ཅི་ན་རེད། ཡིན་ན་ཡང་ང་ཚོ་བོད་ཀྱི་ས་ཁུལ་ཁོ་ད་མདོ་དབུས་ཁམས་གསུམ་གཅིག་པ་རེད། གཅིག་རྐྱང་རེད། འདིའི་སྲིད་ཇུས་དེ་ལག་བསྟར་བྱས་ནས་འགོ་ཚུགས་དེ་2016་ལོ་གི་ཟླ་བ་9་པ་མིན་འགྲོ་བསམ་སོང་། དེའི་སྤྱིར་གི་ཁུ་གི་ང་ཚོ་བོད་ནང་ནས་དེ་འོས་འགན་སློབ་གསོ་ལབ་གི་ཡོད་རེད། བོད་གི་དེ་སྔོན་འགྲོ་སློབ་གསོ་དེ་འོས་འགན་སློབ་གསོ་གི་ཆ་ཤས་ཅིག་ཡིན། ཆ་ཤས་ཅིག་ཡིན་ཙང་བོད་གི་ལོ་4་དང་6་ལོན་ཡོད་པ་ཆ་ཚང་སྔོན་འགྲོ་སློབ་གསོ་ནང་འགྲོ་དགོས་ཡོད་རེད། ད་དེའི་ནང་གི་སྡུག་ཤོས་དེ་ལོ་4་ནས་6་ཅན་བོད་གི་དེ་སློབ་གྲྭ་ནང་ཉར། ཉི་མ་བདུན་གི་ནང་ནས་ཞག་མ་གཉིས་མ་ཞིག་སོ་སོའི་ནང་མི་ཐུག་ནས་སོ་སོའི་ནང་མི་འགྲོ་ཐུབ་ཀྱི་ཡོད་མ་རེད། འདྲ་དེ་མོ་ཞིག་རེད། དེ་འདྲ་ཞིག་རེད། རེད། ད་ཅི་ང་གཉིས་བཀའ་མོལ་ཞུ་དུས་ག་ཁྱེད་རང་ཅིག་བོད་ནང་ནས་ད་སློབ་གྲྭ་ཁག་ཅིག་ག་དམིགས་བསལ་གྱི་ལྟ་སྐོར་ལ་སོང་བའི་སློབ་གསོའི་སྐོར་ལ་ཅིག་ད་དངོས་སུ་ཞིབ་འཇུག་དེ་འདྲ་བྱས་མྱོང་བ་ཟེར་གི་འདུག་ཁྱེད་རང་གིས་དེ་ངོ་སྤྲོད་ཅིག་བྱོས་ར། དེ་དུས་སློབ་གྲྭ་ཁག་ཕར་བོད་ནང་ནས་འགྲོ་དུས་སྒང་ལ་ཅིག་ག་འདྲ་ཅིག་འདུག་འདི་རེད། ཐོག་དང་པོ་2016་ལོ་ར། 16་ལོ་དུ་བ་ངས་ཤ་ཉེ་ཞིག་གི་ཕྲུ་གུ་གཉིས་བཅའ་སྡོད་སློབ་གྲྭ་ནང་བསྐྱལ་འདུག་བ། དང་པོ་སོང་དུས་ངས་སྒྲུང་དུ་གོ་སོང་། ཕྲུ་གུ་ཚོ་ཁོ་རང་ཚོ་རྒྱ་མི་གི་དགེ་རྒན་བོད་སྐད་ཚིག་གཅིག་མི་ཤེས་རྒྱུ་དེ་ནང་སླེབས། ཨ་ནི་ཕྲུ་གུ་ཚོ་དང་དགེ་རྒན་བར་བརྡ་མ་འཕྲོད། བརྡ་མ་འཕྲོད་ཙང་ཕྲུ་གུ་ཚོ་དེ་རྐང་ལམ་ནང་གཅིན་སྐྱག་ཤོར་རེད། ཨེ་འདྲ་གི་དཀའ་ངལ་བྱུང་རེད། རེད། ཡིན་ན་དེའི་རྗེས་ནས་ཟླ་བ་གསུམ་གི་རྗེས་ནས་ང་ཉིན་གཅིག་ངའི་ཤ་ཉེ་དེ་གི་ཕྲུ་གུ་གཉིས་ཆ་དེ་ལེན་གི་སློབ་གྲྭ་ནང་ཕྱིན། སློབ་གྲྭ་དེ་གཉིས་ཆ་བླངས། ཕྲུ་གུ་གཉིས་ཆ་བླངས་དེ་ནང་ཕྱིན། ནང་སླེབས་ནས་ངས་ཅིག་བལྟ་གི་བསྡད། བལྟ་གི་ཡིན། ཕྲུ་གུ་ཁོ་གཉིས་ཆ་གི་རྩེད་མོ་རྩེ་གི་ཡོད་ར། རེད། ཕན་ཚུན་རྩེ་གི་རྩེ་དུས་རྒྱ་སྐད་རང་རྐྱ་རྒྱག་གི་འདུག་རྒྱ་སྐད་ཡིན་གྱི་དང་རྒྱ་སྐད་དེ་ཁུ་ཆུ་ཁུ་ཆུ་གི་མན་ཌ་རིན་ལབ་རྒྱུ་དེ་གཙང་མ་རྒྱག་གི་འདུག་རེད། དེ་ཅིག་ང་དེ་ཅིག་བསྡད་མ་སོང་། ཨ་ནི་རིམ་གྱིས་ཅིག་བལྟས་ར། ད་ང་ཚོའི་ནང་མི་གི་ཅིག་ཁོ་རང་ཕ་མ་དང་དེ་གི་ནང་མི་གི་ཁ་བརྡ་བོད་སྐད་རྐྱང་རྐྱང་བྱེད་དགོས་རེད། ཁོ་རང་ཚོ་དེ་ཚོ་སྦྱངས་བྱས་ནས་ཅིག་མགྲོན་པོ་ནང་བཞིན་སོ་སོ་གི་ནང་ནས་མགྲོན་པོ་ནང་བཞིན་བསྡད་འདུག་ཨ། དེ་ལྟར་ཅིག་སློབ་གསོ་ཞིབ་འཇུག་ཡིན་མཁན་ཨེ་འདྲ་ཞིག་གི་སྒང་ནས་དེ་དཔེ་དཔེ་ཉེན་ཁ་ཞིག་མཐོང་གི་ཡོད་རེད་ད། སོ་སོ་གི་ནང་སླེབས་ན་ སེམས་ཁམས་གི་སྒང་ནས་ཁོ་རང་ཚོ་དང་གཅིག་པ་མ་ཡིན་པ་རྒྱང་ཐག་ཆད་རེ་འཇོག་ཡོད་པ་དེ་རྟགས་རེད་བ་ད། རེད། ཨ་ནི་དེ་ད་ཨོ་འདི་ད་སོ་སོ་གི་བུ་གུ་འདི་གཉིས་ཆ་མ་རེད། འདི་ད་རྒྱལ་བོད་མདོ་དབུས་ཁམས་གསུམ་ན་སྔོན་འགྲོ་སློབ་གསོ་གི་སྲིད་ཇུས་འདི་ལག་བསྟར་བྱེད་ཡོད་ཙང་། ས་ཆ་མང་པོ་ན་འདི་དང་འདི་འདྲ་བྱུང་གི་ཡོད་ཀྱི་རེད། དེ་བསམ་སོང་། དེ་ནས་དེ་དང་བསྟན་པ་ཡི་རེད། ས་ཆ་གཞན་དང་གཞན་པ་ང་ལྟ་སྐོར་ཅིག་བྱས་ཡིན། ད་ཏག་ཏག་འདི་འདྲ་ཞིག་ཡིན་གྱི་རེད་པས་བསམ་ནས་ལ། སློབ་གྲྭ་ཕལ་ཆེར་50་ལྷག་ཅིག་ང་ཤེས། རེད། དགེ་རྒན་དང་སློབ་སྤྱི་དང་དེར་ག་ཅིག་ང་རང་སྒེར་གྱི་ངོས་ནས་ཅིག་ཡར་མར་ཅིག་ཤེས་ཅིག་ཁོ་རང་ཚོ་ཅིག་ཁ་བརྡ་ཅིག་བྱས། དེ་བལྟས་འདྲ་ད་རང་རེད། ད་འདི་སྒང་ད་ང་ཅིག་སེམས་འཚབ་རང་ཆེན་པོ་ཞིག་བྱུང་སོང་། དེ་སྒང་དེ་ཁོ་ཚོ་སྤུ་གུ་ཚོ་གི་སློབ་ཁྲིད་ཀྱི་སྐབས་དེ་སྤུ་གུ་ཚོ་ཅིག་ལབ་གི་ཡོད་ར། ད་སློབ་ཁང་ནང་རྒྱ་མོ་ཚོ་གི་ལབ་དུས་ག་རེ་ལབ་གི་ན། རྒྱ་གི་རིག་གནས་གི་དེ་ངེས་ཆེ་ཡོད་ར། དེ་མདུན་ཅོག་སྒང་བཞག་ཨ་ནི་སྤུ་གུ་ཚོ་ལ་སྨྱུག་རྩེམ་ག་ཅིག་སྨྱུག་རྩེམ་བྱས་ཨ་ནི་སྒོམ་ནས་ཁོ་རང་ཚོ་གི་དེ་རྒྱ་མི་གི་ངེས་ཆེ་དེ་ག་རེ་ཡིན་པ་དེ་སྙིང་ནང་སྒོམ་གི་ཅིག་ཨ་ནི་སྨྱུག་ཤེས་བྱས་ན་ཁོ་རང་ཚོ་ག་རེ་སྒོམ་ཡོད་པ་དེ་གི་སྣང་བརྙན་དེ་ཤོག་གུ་སྒང་འབྲི་ཡ་ཅིག་ད་ཨེ་འདྲ་དེ་ད་དཔེ་ཉེན་ཁ་ཚ་བོ་རེད། ག་རེ་ཟེར་ན་ཁོའི་སེམས་ཁམས་གི་སྒང་ནས་ཁོ་གི་རིག་གནས་རྒྱ་གི་རིག་གནས་རྐྱང་རྐྱང་མ་གཏོགས་ཁྱོད་རང་གི་བོད་རང་གི་རིག་གནས་གི་བག་ཆགས་ཙམ་བྱས་པ་ཚང་མ་གཙང་བཟོ་བྱ་གི་ནོ། དེ་གི་གནས་སྟངས་ཅིག་རེད། དེ་འདྲ་ཞིག་འཁྲིད་གི་འདུག་དེ་རེད། རེད། ད་ཁྱེད་རང་ན་བོད་ནང་གི་ཅིག་སློབ་གསོའི་སྐོར་ལ་ཞིབ་འཇུག་བྱེད་པར་དམིགས་བསལ་གི་ད་བོད་ནང་ནས་སློབ་གྲྭ་ཆེན་མོ་དེ་འདྲའི་དགེ་རྒན་ཡིན་རང་ང་ཆེད་དུ་དེ་ཅིག་དེ་ག་ད་ཨ་ནི་བཀའ་མོལ་ཞིག་དེ་ག་ཁྱོད་རང་བཞིན་གི་སེམས་འཚབ་ཅིག་ཡོང་གོ་ཀ་དེ་སྐོར་ལ། རེད་མོ། རེད་མོ། ཨ་ནི་ཁྱེད་རང་ནང་བཞིན་གི་ད་བོད་ནང་གི་ཅིག་ཕ་མ་ར་དེ་འདྲའི་སེམས་འཚབ་དེ་ཡོང་གི་ཡོད་ཀྱི་རེད། ད་སེམས་འཚབ་དེ་ཡོང་གི་ཡོང་གི་རྒྱ་ནག་གཞུང་གི་ཅིག་སྲིད་ཇུས་དེ་འདྲའི་ཅིག་སྤེལ་དགོས་ཡ་གི་དམིགས་ཡུལ་ག་རེ་རེད། རྒྱ་ནག་གཞུང་གི་དམིགས་ཡུལ། དམིགས་ཡུལ་གསལ་བོ་རེད། དམིགས་ཡུལ་གསལ་བོ་རེད། རྒྱ་ནག་གི་རྒྱལ་ཁབ་དེ་ཁོ་རྒྱ་ཡིན་པ། མི་རིགས་གྲངས་ཉུང་ད་རྒྱ་ཡིན་འུ་ཚོ་ང་ཚོ་བོད་ཡིན་ན་འདྲ་སོག་པོ་ཡིན་ན་ཤིན་ཅང་འདྲ་ཁོ་རང་སོ་སོ་ལོ་རྒྱུས་ཡོད་རྒྱུ་གི་མི་རིགས་འགའ་ཤས་ཡོད་ར། ཁོ་རང་ཚོ་ནས་ལོགས་གི་རིག་གནས་ཟིག་དང་སྐད་ཡིག་ཟིག་རྒྱལ་ཁབ་དེའི་ནང་ལོགས་ནས་མཐོང་འདུག་གི་མེད་པ་དེ་གསལ་བོ་རེད་ཤག་དེ་ཡིན་ཙང་ཁོ་རང་ཚོ་གི་ཐབས་ཇུས་ཐད་ནས་ཐུན་མོང་གི་སྐད་ཡིག་དེ་རེད། དེ་འདྲ་གི་སྲིད་ཇུས་ཟིག་བཟོ་རྟོག་བཟོ་བྱས་རེད། ད་དེ་དེ་འདྲ་ཞིག་ཡོད་མ་དེའི་སྐོར་དེ་སྲིད་ཇུས་དེ་ངས་ལོ་ལྔ་དྲུག་གི་སྒང་ཁོ་རང་ཚོ་རྩོད་པ་རྒྱག་རེད། ཚོགས་འདུའི་སྒང་ན་རྩོད་པ་རྒྱག་པ་རེད། ག་དུས་ན་རྩོད་པ་རྒྱག་ང་ཚོ་བོད་ཀྱི་ས་ཆ་གི་ཐུན་མོང་གི་སྐད་ཡིག་དེ་བོད་ཡིག་རེད་མ་གཏོགས་རྒྱ་ཡིག་མ་རེད་ཟེར་ཁོ་རང་ཚོ་རྩོད་པ་མང་པོ་རྒྱག་ཚར་རེད། དེ་རྒྱ་ནག་གི་ཕྱི་ཕྱོགས་རྒྱལ་ཡོངས་ཀྱི་ས་ཆ་ནས་པེ་ཅིན་ནས་ཚོགས་འདུ་ཚོགས་ན་དེ་རྒྱ་སྐད་དེ་སྤྱི་སྐད་ཡིན་ན་འགྲིག་གི་ཡོད་རེད། ཡོངས་ཐུན་མོང་གི་བེད་སྤྱོད་རྒྱུ་གི་སྐད་ཡིག་དེ་བྱས་ན་འགྲིག་གི་ཡོད་རེད། ཡིན་ན་ང་ཚོ་བོད་ཀྱི་ས་ཁུལ་ཁག་ནས་བོད་ཡིག་བོད་སྐད་དེ་ཐུན་མོང་གི་སྐད་ཆ་རེད་བ། དེའི་ལམ་ནས་གཞུང་ལུགས་ཀྱི་སྒང་ཡིན་ན་འདྲ། ཐད་ཀར་གྱི་ཅིག་ཚོགས་འདུའི་སྒང་ནས་གཏམ་བཤད་ཀྱི་སྒང་ནས་རྩོད་པ་མང་པོ་བྱས། རེད། ད་ངས་འདི་ཤེས་ད་དེ་གི་ལ་སྔོན་མ་ཡིན་ན་ཁྱེད་རང་གི་རྩོད་པ་རྒྱག་ཡ་གི་དེ་ལ་ལམ་ཁ་ཅིག་འདུག་བ། དཔེར་ན་ད་གྲངས་ཉུང་མི་རིགས་ཀྱི་ས་ཁུལ་ལ་ཅིག་གྲངས་ཉུང་མི་རིགས་ཀྱི་ཁྲིམས་དང་སྒྲིག་གཞི་ཅིག་ཡོད་ནི་རེད། ཨ་ནི་ས་གནས་རང་ན་བོད་ཡིག་བེད་སྤྱོད་གཏོང་དགོས་ཟེར་ཡ་ར། ཨ་ནི་གྲངས་ཉུང་མི་རིགས་ཀྱི་ས་ཁུལ་ཡིན་ན་ཅིག་བྱིས་པ་དེ་ཚོ་གི་བོད་སྐད་བོད་ཡིག་སྦྱང་དགོས་ཟེར་ནས་དེ་འདྲའི་གི་སྒྲིག་གཞི་ར་རྩ་འཛིན་འདུག་བ། ད་ཡིན་ན་རྒྱ་ནག་གཞུང་གིས་དེ་འགྱུར་བ་བཏང་ནས། ཁྲིམས་ཀྱི་སྒང་ནས་དཔེ་དེ་བོད་ཀྱི་སྐད་ཡིག་དེ་བེད་སྤྱོད་གཏོང་མི་དགོས་པ། གྲངས་ཉུང་མི་རིགས་ཀྱི་བེད་སྤྱོད་གཏོང་མི་དགོས་པ། རྒྱ་ནག་གི་རྒྱལ་ཡོངས་རང་བཞིན་གྱི་སྐད་དེ་བེད་སྤྱོད་གཏོང་དགོས་ཟེར། ད་དེ་ཁྲིམས་དང་སྒྲིག་གཞི་གི་སྒང་ནས་ཅིག་བཟོ་དུས་སྒང་ལ། ཨ་ནི་ཅིག་དཀའ་ངལ་འཕར་མ་ཅིག་མ་རེད། ཡང་དེ་རྩོད་པ་རྒྱག་ས་གི་ལམ་ཁ་དེ་ཁྲིམས་དང་སྒྲིག་གཞི་གི་སྒང་ནས་མེད་པ་བཟོ་གི་ཡོད། ངས་དེ་འདྲ་ཅིག་མཐོང་གི་འདུག་ཁྱེད་རང་དེ་འདྲ་ཅིག་མཐོང་གི་ཡོད་ན། དེ་ག་རང་རེད། དེ་ག་རང་རེད། དེ་ག་རེ་ལབ་ན། དང་མ་ཡིན་ན་དེ་ད་ཏེང་ཞའོ་ཕིང་ཧུའུ་ཡའོ་པང་ཅང་ཙེ་མིན་ཧུའུ་ཅིན་ཐའོ་དེ་བ་གི་སྒང་ན་ཁོ་རང་ཚོ་གི་ཅིག་ག་རེ་ལབ་ན་འདི་འདྲ་གི་སྡུག་ཅག་ཞིག་གི་སྒང་གོམ་པ་སྤོས་པ་མ་རེད། རེད། ད་ཞི་ཅིན་ཕིང་གི་ཁོ་གི་སྡིངས་ཆ་དེ་ཟིན་ཉི་མ་ནས་བཟུང་སྟེ་ལོ་2016་དང་17་དེ་བ་ཡིན། 2016་གི་ངས་ཆོག་ཆག་ཞིག་བཞག་ན། གནས་སྟངས་དེ་སྤྱི་ཚོགས་ཀྱི་གནས་སྟངས་འདྲ་ཞིག་ཆགས་འདུག་རྒྱ་ནག་གི་དེ་རྒྱ་མིའི་མཁས་པ་དང་མང་བོ་དང་མཉམ་དུ་དེ་ཁ་ལག་ཟས་ཁ་བརྡ་བྱས་ན། དེ་ལབ་ཡ་འདུག་དེ་གི་དེའི་བར་སྟོང་དུ་ང་ཚོ་ཡོད་རེད། ག་རེ་ལབ་ན། དབུས་གཙང་རང་སྐྱོང་ལྗོངས་དེ་རང་སྐྱོང་གཙང་མ་ཁི་ཆོ་སྤྲད་བཞག་ན་འགྲིག་གི་འདུག་ད་བོད་ཡོངས་རྫོགས་པོ་རང་སྐྱོང་གཙང་མ་སྤྲད་ན་དེ་ཆེ་དྲགས་འདུག་དེ་ལབ་གི་འདུག་ཁོ་རང་ཚོ་གི་དེ་གི་སྐད་ཆ་དེ་ཡོང་ཐུབ་གི་ཡོད་རེད། སྐད་ཆ་དེ་བོ་སྒང་ལ། ད་2018་ནས་བཟུང་སྟེ་རྦད་དེ་བོད་པ་གི་བོད་དོན་དེ་རྩ་བ་ནས་གླེང་མ་ཆོག་པ་ཚང་མ་ཤེས་སྣང་ཅིག་ཡོད་ཀྱང་། སྲིད་ཇུས་ཁོ་རང་དེ་འདྲ་ཟིག་འགྱུར་སོང་ཨ། ཁྱེད་རང་གི་ཟེར་དེ་སྤྱིར་བཏང་གི་རྒྱ་ནག་གི་ཤེས་ཡོན་ཅན་འདྲ་དེ་འདྲའི་གི་ར་བོད་དོན་བཤད་ཐུབ་གི་མི་འདུག་ཟེར་གི་ཡོད་རེད། དེ་རེད། རྒྱ་མི་ཁོ་རང་ཚོ་གི་དེ་བཤད་ཡ་ལ་སོང་ནས་ཞེད་སྣང་བྱེད་གི་འདུག་ཨ། བཤད་མ་ཐུབ་པ་དེ་འཛེམ་ཟོན་བྱེད་ཡ། ཡང་ན་བོད་པ་གི་ཤེས་ཡོན་ཅན་ལ་གྲོགས་པོ་ཡོད་ཅེས་དེ་ལ་ཅིག་རྒྱང་ཐག་བཅད་ཡ་ཨེ་འདྲ་ཞིག་བྱུང་གི་འདུག་ཨ། ག་འདྲ་ཞིག་བྱུང་གི་ཡོད་ན། ད་དེ་ཁོ་རང་ཚོ་སྲིད་ཇུས་སྒང་ནས་དྲག་པོ་ཞིག་ཡོང་གི་ཡོད་ར། སྲིད་ཇུས་དྲག་པོ་ཞིག་ཡོང་ན་ཁ་སང་དེ་རིང་གནས་སྟངས་ཀྱི་སྒང་ནས་དཔེ་ད་ཁ་པར་དྲ་འདི་གི་སྒང་ནས་སོ་སོ་གི་ཅིག་མ་དགའ་བ་ཟེར་ཨེ་འདྲ་ཡོད་སྲིད་ཀི་ར། སྤྱི་ཚོགས་སྒང་ན་ཡོད་སྲིད་ན་དེ་གི་ཁ་པར་སྒང་ནས་མེ་སེ་ཇི་ཅིག་རག་བྱས་ན་ཡར་བཏང་བྱས་ན་ཁོ་གི་རྐུབ་བཀྱག་དང་བཅས་པ་བརླག་འགྲོ་གི་འདུག་བ། རེད་རེད། དེ་ཡིན་ཙང་སྤྱི་ཚོགས་སྒང་ཁོ་རང་སོ་སོ་སྒེར་གྱི་རྒྱ་མི་ཁོ་རང་ཚོ་ངོས་ནས་ཞེད་སྣང་ཞེ་པོ་ཡོང་གི་འདུག་རྒྱ་ནང་ནས། རེད་ད། སྐད་ཡིག་ཟེར་ཡ་དེ་སྤྱིར་བཏང་མི་རིགས་གཅིག་བསྡད་ཡ་གི་ངོ་བོ་རྩ་ཆེན་པོ་ཞིག་ཆགས་བསྡད་པ་རེད། སྐད་ཡིག་ཉམས་དུས་སྒང་ལ་རང་བཞིན་དུ་ད་མི་རིགས་དེ་ཉམས་འགྲོ་གི་ཡོད་པ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད། ད་རྒྱ་ནག་གི་སྲིད་ཇུས་སྤེལ་སྟངས་འདི་ད་ལྟའི་སྒང་ལ་ད་མང་ང་ཅིག་གིས་ཅིག་མི་རིགས་རྩ་མེད་བཟོ་ཡ་གི་སྲིད་ཇུས་ཅིག་རེད་ཟེར་ནས་དེ་འདྲའི་ལབ་གི་ཡོད། ཁྱེད་རང་གིས་དེ་ལ་མོས་མཐུན་བྱེད་ཀྱི་ཡོད། མི་རིགས་དངོས་གནས་རྩ་མེད་བཟོ་ཡ་གི་སྲིད་ཇུས་ཅིག་ཡིན་ན། ད་དེ་མངོན་གསལ་རེད། ག་རེ་ལབ་ན་མི་རིགས་ཁག་མི་རིགས་ཀྱི་ཤེས་ཡོན་འདི་ལ་མཚན་ཉིད་འཇོག་དུས་སྒང་ལ་དེ་ནང་གི་རྒྱུ་རྐྱེན་གལ་ཆེ་ཤོས་སྐད་ཡིག་རེད་བ། སྐད་ཡིག་དེ་མེད་པ་བཟོ་ཚར་ན་མི་རིགས་ཀྱི་མཚན་ཉིད་ཚང་གི་ཡོད་མ་རེད། དེ་ཡིན་དུས་ད་མི་རིགས་ཁོ་རང་རྩ་མེད་བཟོ་ཡག་གི་གོམ་པ་གལ་ཆེ་ཤོས་དེ་བརྒྱབ་ཚར་རེད། དེ་མཐོང་གི་རེད། དེ་ཏག་ཏག་སྤྱི་ཚོགས་རིག་པའི་སྒང་ནས་ར་སྤྱི་ཚོགས་ཀྱི་གྲུབ་ཆ་བཞི་གི་ནང་ནས་ཁོར་ཡུག་མི་གྲངས་སྐད་ཡིག་རིག་གནས་ལབ་དགོས་ར། ད་ངས་འདི་བཞི་ཆ་གི་ནང་སྤྱི་ཚོགས་གྲུབ་ཆ་གི་ངོ་བོ་གྲུབ་ཆ་གི་རྒྱུ་མི་གྲངས་དང་ཁོར་ཡུག་འཇོག་གི་ཡོད་རེད། ཨ་ནི་ཁྱད་པར་སྤྱི་ཚོགས་ཀྱི་ཁྱད་པར་ཅི་ཞིག་གི་རྐྱེན་གྱི་ནང་ནས་སྐད་ཡིག་དང་རིག་གནས་འགྲོ་གི་ཡོད་རེད། ད་སྐད་ཡིག་དང་མེད་ཚར་ན་སྐད་ཡིག་རིག་གནས་འདི་སྐད་ཡིག་དང་འབྲེལ་བསྡད་ཞིག་ཁ་བྲལ་མི་ཐུབ་ཞིག་ཨེ་རེད་ཞིག་རེད། སྐད་ཡིག་མེད་པ་བཟོ་ན་རིག་གནས་ཁོ་རང་འགྲེལ་བཤད་རྒྱག་ཡ་མེད་པ། འགྲེལ་བཤད་རྒྱག་ན་མེད་ན་རིག་གནས་དང་བཅས་པ་མེད་ནུས་མེད་ཆགས་འགྲོ་གི་རེད། ཨ་ནི་རིག་གནས་ནུས་མེད་ཆགས་བྱས་ན་སེམས་ཁམས་གྲུབ་ཡ་ལ་རིག་གནས་ཀྱི་ཁོར་ཡུག་དགོས་ཡོད་རེད། རིག་གནས་ཀྱི་ཁོར་ཡུག་དེ་མེད་ན་སེམས་ཁམས་ཆགས་ཐུབ་ཀྱི་ཡོད་མ། སེམས་ཁམས་ཏག་ཏག་བསྡད་ཀྱི་ཡོད་མ་རེད། སེམས་ཁམས་གཙང་མ་ཞིག་ཏག་ཏག་ཅིག་གི་སྟེང་ནས་བསྡད་མ་ཐུབ། རྨང་གཞི་གཅིག་གི་སྒང་ནས་བསྡད་མ་ཐུབ་པ་ཡིན་ན། ད་ཆེན་པོ་ཆགས་ཡོང་ན་སྤྱི་ཚོགས་རྗེས་མ་འཚར་ལོངས་བྱུང་ཡོང་ན། ང་རང་མི་རིགས་ག་བ་ཡིན་ན་འགྲིག་གི་ཡོད་ལབ་ཡ་དེ་ཡོང་གི་རེད། རྒྱ་ཡིན་ན་འགྲིག་གི་ཡོད་རེད། གཞན་པ་ཡིན་ན་འགྲིག་གི་ཡོད་རེད། སོང་ནས་སོ་སོའི་ངོས་འཛིན་བྱེད་དཀའ་བ་རེད། སོ་སོ་གི་དེ་ཅིག་ང་སུ་ཡིན་པ་དེ་ངོ་འཕྲོད་ཡ་དཀའ་བ་དཀའ་ལས་ཁག་པོ་ཡོང་རྒྱུ་འདི་འདྲ་གི་གནས་སྟངས་བྱུང་འདུག་ཨ། ད་དེ་འདྲའི་གནས་སྟངས་ཅིག་བྱུང་དུས་སྒང་ལ་ཅིག་ཤེས་ཡོན་ཅན་ཡིན་ན་རེད། ད་བོད་ཡིན་ན་ཅིག་ནང་པ་སངས་རྒྱས་ཀྱི་ཆོས་ལུགས་ཀྱི་སྤྱི་ཚོགས་ཅིག་རེད། དེ་ན་བླ་མ་ཡིན་ན་རེད། དེ་ཚོ་ལ་ཅིག་མི་མང་གི་ཁ་ཉན་པ་ར་དེ་འདྲའི་གི་ལམ་ལུགས་ཅིག་ལུགས་སྲོལ་ཅིག་ཡོད་རེད། དེ་ཅིག་དེ་སྒང་ལ་ཅིག་སྔོན་མ་ཡིན་ན་2015 16་ཡིན་འགྲོ། དཔེར་ན་རྒྱ་ནག་གཞུང་གི་སྐད་གཉིས་སློབ་གསོ་གི་ཅིག་ཚོད་ལྟ་གི་ཡིག་ཆ་ཅིག་བཀྲམ་དུས་སྒང་ལ་ཤེས་ཡོན་ཅན་མང་པོ་ཅིག་གིས་ངོ་རྒོལ་བྱས་སོང་། ཅིག་ད་མིང་བཏོན་ན་གལ་མི་འདུག་ཨ་ལགས་དོར་ཞི་རིན་པོ་ཆེ་ཚང་གིས་མཆན་གི་ཡི་གེ་བྲིས་ནས་དེ་འདྲའི་གི་ངོ་རྒོལ་ཟེར་ན་རེད། ད་སློབ་གསོ་ལམ་ལུགས་དེ་ག་ནི་མི་རིགས་ཀྱི་སྐད་ཡིག་ཉམས་ཆག་ཟིག་འགྲོ་གི་འདུག་ཟེར་དེ་འདྲའི་ངོ་རྒོལ་བྱས་ནས་གང་ལ་གང་འཚམ་ཅིག་བྱུང་སོང་བ། དེ་དུས་ང་ཡོད། ང་དེ་ནང་ཞུགས་ཡོང་། ལགས་སོ་ལགས་སོ། ཨ་ནི་ད་དེ་གི་ཅིག་ཕན་གི་ཡོད་རེད། ཁྱེད་རང་ཚོ་དེ་ལ་རྒྱ་ནག་གཞུང་གིས་ཡ་ལན་ཅིག་སྤྲོད་གི་འདུག་བས། དེ་ཕན་གི་དེ་ཁོ་རང་ཚོ་གི་དེ་གི་ང་ཚོ་བོད་པ་གི་ཤུགས་རྒྱབ་རྒྱུ་གི་བརྡ་དེ་སྲིད་ཇུས་གཏན་འཁེལ་བྱེད་མཁན་ཁོ་རང་གི་མདུན་ལྕོག་དང་སླེབས་ཐུབ་གི་མི་འདུག་བ། དེ་ལས་ལྷག་པ་དེ་ནས་མ་ནང་གི་སྒང་ནས་ཅིག་རིམ་པ་དམའ་ཤོས་གི་དེ་སྲིད་གཞུང་ཁག་ནས་སྲིད་ཇུས་མཁྲེགས་རུ་གཏོང་ཡག་གི་དེ་སྒྲུབ་བྱེད་གི་འགྲོ་རེད་མ་གཏོགས། སྲིད་ཇུས་ངོ་མ་དེ་འཇིགས་སྐུལ་གཏོང་ཡག་གི་གཏོང་མཁན་གི་ཉེ་དུ་ཁོ་རང་ཚོ་གི་དེ་བོ་གང་འགྲོ་ཐུབ་མི་འདུག་བ། རྒྱབ་ལྕོག་ཅུང་མདུན་ལྕོག་དང་། དེ་ཙང་དེ་ལ་ང་ཚོ་ཅིག་ཐབས་ཇུས་ཀྱི་སྒང་ནས་ཡོད་ར། ཐབས་ཇུས་ཀྱི་སྒང་ནས་ངོ་རྒོལ་ཅིག་བྱས་ཅིག་དེ་ལ་ཅིག་འགོག་ཐབས་ཡོད་པ། ཅིག་ཡ་ཅིག་དེ་ན་ཡག་པོ་ཡོང་ས་རེད་མི་འདུག་ཨེ་འདྲ་ཞིག་བྱས་བཞག་ན། སྒང་ནས་སྲིད་ཇུས་གཏན་འཁེལ་བྱེད་མཁན་གྱིས་གོ་ཡོད་མ་རེད། ཨེ་འདྲ་གི་ཅིག་བསམ་ཚུལ་དེ། རེད། དེ་ནས་གཞི་རིམ་གྱི་ལྡོག་ཕྱོགས་ཅིག་མཐོང་གི་ཡོད་རེད། ཁོ་རང་ཚོ་གི་རྐུབ་བཀྱག་ཤོར་གྱི་རེད་ཟེར་དེ་གི་དོགས་པ་ཞིག་ཡོང་གི་འདུག་བ། རང་བཞིན་གྱི་སྒང་ནས་གོ་འདི་འདྲ་གི་གནས་སྟངས་དེ་སྒང་ནས་གོ་བཞག་ན་ཁོ་རང་ཚོ་གི་རྐུབ་བཀྱག་ཤོར་གི་རེད་བསམ་ནས་དེ། ལག་སྐྱེས་འདྲ་ཡ་ལན་བརྡ་ལན་འདྲ་ཡིན་གྱི་ན་དཔེ་ཚད་ལས་བརྒལ་བ་སྤྲད། ཁྱེད་རང་གིས་བཤད་ད་ས་གནས་རང་གི་ཅིག་ལས་བྱེད་དྲ་ས་གནས་རང་གི་འགོ་ཁྲིད་དེ་ཚོ་གི་ད་ཅིག་དོན་དག་ར་མ་སོ་ད་ག་རང་ནས་སྲིད་ཐབས་ཅིག་གི་ཡར་འགྲོ་ཐུབ་གི་མ་རེད་ཟེར་གོ་ནི་ར། ཨ་ལས་ད་དེ་ཡིན་ན་གཞན་པ་ཅིག་ལ་སློབ་གྲྭ་ཆེན་མོ་གི་སྐོར་རེད། ད་ང་གཉིས་ཀ་ཡིན་ན་ད་ལྟ་སློབ་གྲྭ་ཆུང་བ་ར་དམའ་འབྲིང་དེ་འདྲའི་སྐོར་བཤད། སློབ་གྲྭ་ཆེན་མོ་ཡིན་ན་ད་དམིགས་བསལ་གྱི་ཁྱོད་ཉམས་མྱོང་ཡོད་རེད། ཁྱོད་སློབ་གྲྭ་ཆེན་མོ་ནང་དགེ་རྒན་རེད། རིང་མོ་བྱས་ཤག་ཨ་ནི་སློབ་གྲྭ་ཆེན་མོ་ནང་ན་ད་སྔོན་ཆད་ཡིན་ན་ཅིག་པེ་ཅིན་ཡིན་ན་ཀྲུང་དབྱང་མི་རིགས་སློབ་གྲྭ་ཆེན་མོ། ད་ཀན་སུའུ་ན་ཡིན་ན་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོ། མཚོ་སྔོན་ན་ད་མཚོ་སྔོན་མི་རིགས་སློབ་གྲྭ་ཆེན་མོ། ཨ་ནི་སི་ཁྲོན་ན་ཡིན་ན་ད་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོ། ལྷོ་ནུབ་མི་རིགས་སློབ་གྲྭ་ཆེན་མོ། དེ་འདྲའི་ཅིག་གི་ད་བོད་ཡིག་བོད་སྐད་སྦྱང་ས་གི་ཅིག་སོ་སོ་གི་སྡེ་ཚན་ཅིག་ཡོད་རེད་བ། རེད། ད་ལྟ་ངས་གོ་བ་ཡིན་ན་ཅིག་སྡེ་ཚན་དེ་ད་དམིགས་བསལ་གི་བོད་ཀྱི་ངོ་བོ་མེད་མཁན་དེ་འདྲའི་ཅིག་བཟོ་ཡོད་རེད་ཟེར་གི་འདུག་དེ་ག་འདྲ་ཡིན་ན། དེ་འདྲ་རེད་བས། དེ་རེད། དེ་2019་དུ་བ་ཡིན། རྒྱ་ནག་གི་དབུས་རྒྱུན་ལས་གི་ནང་གི་མྱི་གཅིག་ཝང་དབྱང་ཟེར་ཡ་དེ་པེ་ཅིང་གི་དེ་ཁུ་ཆོ་མི་རིགས་ལས་དོན་ཨུ་ཡོན་ལྷན་ཁང་ཡོད་ར། དེའི་ནང་ཕྱིན། དེའི་ནང་ནས་འདས་པའི་ལོ་30 40་གི་འདིའི་ནང་ང་རང་ཚོ་གི་མི་རིགས་གྲངས་ཉུང་གི་དེ་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་ཁྱབ་བསྒྲགས་བྱེད་རྒྱུ་མང་དྲགས་ཤག་ད་ཡིན་ན་ང་ཚོ་གཅིག་གཅིག་གི་དེའི་ཕྱོགས་ཁྱབ་བསྒྲགས་བྱེད་ཡ་ལ་ཤུགས་རྒྱག་དགོས་འདུག་དེ་དེའི་དགོངས་པ་དེ་བཏོན་འདུག་བ། འདི་མི་རིགས་ལས་གྲངས་ཉུང་གི་ལས་དོན་ལྷན་ཁང་གི་འགན་འཛིན་དེ་ནུབ་བྱང་ཚང་ང་ཕེབས། ནུབ་བྱང་ཚང་ནས་ད་རིམ་གྱིས་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོ་ནང་ནས་སོག་ཡིག་སྡེ་ཁག་བོད་ཡིག་སྡེ་ཁག་ཡུ་གུར་གྱི་སྡེ་ཁག་ཆ་ཚང་སྔ་ན་ཡོད་པ་དེ་གཅིག་པ་གཅིག་བཟོས་ཤག་རེད། གཅིག་བཟོས་ནས་མི་རིགས་གྲངས་ཉུང་གི་སྡེ་ཚན་ཞིག་ཨེ་འདྲ་ཞིག་ནང་བཟོས། བཟོས་དུས་ད་མི་རིགས་སོ་སོ་གི་སློབ་མ་ཁ་ཚང་གི་དཔེ་ཁྲིད་ཉན་དགོས་ར། དཔེ་ཁྲིད་ཉན་དུས་ཅིག་རྒྱ་སྐད་བཤད་ན་བོད་སྐད་བཤད་ན་འགྲིག་གི་ཡོད་མ་རེད། སོག་པོ་དང་ཡུ་གུར་གོ་གི་ཡོད་མ་རེད། ཡུ་གུར་གི་སྐད་བཤད་ན་སོག་པོ་ར་བོད་པ་གི་སློབ་མ་གོ་གི་ཡོད་མ་རེད། རྒྱ་སྐད་མི་ཤེས་རང་ཤེས་རེད། དེ་ཡིན་ཙང་དེའི་ནང་གི་རྒྱ་སྐད་མི་ཤེས་རྒྱུ་གི་དགེ་རྒན་བོད་སྐད་རྐྱང་རྐྱང་གི་བོད་ཡིག་གི་མཁས་པ་ཡིན་རྒྱུ། བོད་ཡིག་གི་རྐྱང་རྐྱང་གི་འགྲོ་འདུག་རྒྱུ་ཁོ་རང་ཚོ་ལས་ཀ་གི་དཀའ་ངལ་འཕྲད་གི་འདུག་ཨ། དེ་ལས་ཀ་ལག་ནས་ཤོར་ཡག་གི་ཉེན་ཁ་འཕྲད་གི་འདུག་ཨ། དེ་གཅིག་གཉིས་ནས་སློབ་ཁྲིད་དང་མ་བརྒྱ་ཆ་གི་90་ཡོད་ན་ད་བརྒྱ་ཆ་གི་8་མིན་ད་མེད་པ་ཆགས་སོང་རེད། དེ་གི་གནས་སྟངས་དེ་ཀྲུང་དབྱང་མི་རིགས་སློབ་གྲྭ་ཆེན་མོ་ན་རེད། ད་མཚོ་སྔོན་གི་ཟི་ལིང་གི་སློབ་གྲྭ་ཆེན་མོ་ཁག་ཡིན་ན་རེད། ལྷོ་ནུབ་མི་རིགས་སློབ་གྲྭ་ཆེན་མོ་ན་རེད། ལྷ་ས་ཡིན་ན་སློབ་གྲྭ་གི་རྫོང་སློབ་གྲྭ་ཆེན་མོ་ཡིན་ན་གནས་སྟངས་དེ་རང་འགྲོ་འདུག་ཏུ། ད་ད་ལྟ་ཁྱེད་རང་གིས་གསུངས་པ་ཡིན་ན། བོད་པ་ཡིན་ན་རེད། སོག་པོ། ཤིན་ཅང་དེ་ཚོ་མི་རིགས་ཚང་མ་གྲངས་ཉུང་མི་རིགས་ཀྱི་སྡེ་ཚན་ཞིག་ག་མཉམ་དུ་བཞག་ནས་སློབ་ཁྲིད་སྐོར་ནས་ཅིག་གསུངས་སོང་བ། དེ་བྱེད་དུས་གང་ལ་ད་ཡང་ན་ར་གྲངས་ཉུང་མི་རིགས་ཟེར་བོད་སྐད་ལ། བོད་པ་གི་སློབ་གྲྭ་དེ་ཚོ་ཡང་བོད་སྐད་བོད་ཡིག་གི་སློབ་ཁྲིད་ར་ཡང་སོག་པོ་ལ་སོག་ཡིག་གི་སློབ་ཁྲིད་དེ་འདྲས་ཡོད་ནི་ཡོད་ནི་མ་རེད་ད། དེ་ཡོད་རེད། ད་དེ་སྒང་ནས་ཅིག་སུམ་རྟགས་དང་སྙན་ངག་ཅིག་ཁྲིད་རྒྱུ་དེ་སྒང་བོད་ཡིག་གི་འཛིན་གྲྭ་ཞིག་ཡོད་རེད། ཚོགས་གི་ཡོད་རེད། ད་དེ་ཁོ་ང་ཚོའི་སློབ་གྲྭ་ཆེན་མོ་ནང་ཁོར་སི་ལབ་གི་ཡོད་ར། ཡིན་གཅིག་སྒང་ནས་དེ་འགའ་ཤས་མ་གཏོགས་མང་ཆེ་ཤས་མེད་པ་ཆགས་རེད། ད་དེ་བྱེད་དུས་ལ་དཀའ་ངལ་ག་རེ། ཁྱེད་རང་ལ་སེམས་ཁྲལ་ག་རེ་འདུག་ང་སེམས་ཁྲལ་ག་རེ་འདུག་ཟེར་ན། ད་ད་ལྟའི་གི་སྤྱི་ཚོགས་འདིའི་ནང་ནས་ང་ཚོ་སྐད་ཡིག་གི་ཉེན་ཁ་གི་དེ་ཕྱོགས་འདི་ནས་བལྟས་པ་ཡིན་ན། མཐོ་རིམ་གི་དེ་ཤེས་ལྡན་མི་སྣ་གི་གསོ་སྐྱོང་གི་སྒྲིག་འཛུགས་དེ་མེད་པ་བཟོ་གི་འདུག་བ། ཆུང་ཕྱོགས་ནས་ལོ་4་ནས་6་གི་བར་གི་བུ་གུ་དེ་ཆ་ཚང་རྒྱ་སྐད་རྒྱ་ཡིག་རྒྱ་གི་རིག་གནས་ཁྲིད་ལ་ཡོང་ཚང་མ། རྩ་བ་དང་མཐོ་ས་སྤྱི་ཚོགས་རིམ་པ་གཉིས་ཆ་ནས་བཙིར་ཡོང་འདུག་བ། བཙིར་ཡོང་ན་ད་འདི་ཉེན་ཁ་འདི་ཁོ་མགྱོགས་པོ་ཅིག་ང་ཚོ་ཨ་མདོ་སྐད་ན་ཐོང་ཐག་བླངས་བྱ་རེད། ཐོང་ཐག་བླངས་བྱ་རེད། རེད་འདྲ་ལབ་གི་ཡོད་རེད། སྤྱིར་བཏང་ཡིན་ན་ད་འདི་ག་རེ་ང་བལྟས་ན་ལྡབ་མང་ཟིག་གི་ཇེ་མགྱོགས་བཏང་རེད། རེད། མི་རིགས་ཀྱི་ཉེན་ཁ་འདི་ལྡབ་ཚད་སྔ་མ་བལྟས་ན་མང་ཟིག་ཇེ་མགྱོགས་བཏང་བྱ་རེད། རེད། ད་རྒྱ་ནག་གཞུང་གི་ད་ཅི་ཡ་ཆེ་ཟེར་སོང་། སྤྱིར་བཏང་ད་མི་རིགས་གཅིག་གི་ངོ་བོ་དང་མི་རིགས་གཅིག་གི་རིག་གཞུང་ར་དེ་འབུར་དུ་ཐོན་དུས་སྒང་ལ་ཨ་ནི་རྒྱ་ནག་དང་ཁ་བྲལ་བ་དང་རྒྱ་ནག་དང་མ་འདྲ་བ་ཞིག་གི་ངོ་བོ་དེ་མཐོང་ནས་ཨ་ནི་ད་ཞི་ཅིན་ཕིང་གི་དེ་ཆབ་སྲིད་ཀྱི་དམིགས་ཡུལ་ཅིག་ཡིན་ན་ཅིག་དངོས་གནས་དྲང་གནས་ཀྱི་རྒྱ་ནག་ནང་ནས་ད་ཅིག་ཚང་མ་གཅིག་གྱུར་དང་རྒྱལ་ཁབ་གཅིག་ར་མི་རིགས་གཅིག་ར་སྐད་ཡིག་གཅིག་ཟེར་ཡ་ཅིག་གི་དེ་འདྲ་ཅིག་སྐད་ཆ་ཅིག་ཡོང་གི་འདུག་བ། དེ་ཁོ་རང་གི་ཆབ་སྲིད་ཀྱི་གོ་གནས་ཇེ་བརྟན་དུ་འགྲོ་བ་ཅིག་ག་བསམ་བློ་གཏོང་གི་ཡོད་ན་ཡང་ཁ་ཅིག་གིས་དེ་ཟེར་གི་འདུག་ཡང་ཁ་ཅིག་གིས་ཁོ་རང་གི་སྲིད་བྱུས་དེ་གི་ཨ་ནི་ཁོ་ཆབ་སྲིད་ཀྱི་དབང་ཆ་དེ་ལ་བརྟན་པོ་འགྲོ་གི་མ་རེད་ཟེར་དེ་འདྲའི་གི་སྐད་ཆ་བཤད་མཁན་ཅིག་ར་འདུག་ཡང་ཁྱེད་རང་གི་སྤྱིར་བཏང་གི་ཆབ་སྲིད་ཀྱི་སྒང་ནས་ག་འདྲ་དགོངས་གི་ཡོད་ན། དེ་ད་ཅི་ལབ་དགོས་རྒྱུ་རྗེས་མ་གི་དེ་ནང་བཞིན་འགྲོ་གི་མ་རེད། ག་རེ་ལབ་ན་རྒྱ་མིའི་གི་སྤྱི་ཚོགས་ཀྱི་གཞི་རིམ་ནས་ཞི་ཅིན་ཕིང་གི་འགྲོ་སྟངས་དེ་རྒྱབ་སྐྱོར་བྱེད་ཀྱི་འདུག་བ། དེ་ཡིན་ཙང་ཞི་ཅིན་ཕིང་གིས་བྱེད་ཀྱི་ཡོད་རྒྱུ་ཁོ་རང་ཚོ་མོས་མཐུན་བྱེད་ཀྱི་ཡོད་རྒྱུ་རྟགས་རེད། མོས་མཐུན་ཐམས་ཅད་ཆི་ཟེར་ན་རྒྱལ་ཁབ་འདི་ང་ཚོ་རྒྱ་གི་མི་རིགས་ཀྱི་རྒྱལ་ཁབ་ཞིག་རེད། གཞན་དག་མ་རེད། དེ་ཡིན་ཙང་ང་ཚོས་རྒྱ་གི་རྒྱལ་ཁབ་དེ་ཡིན་ན་རྒྱ་གི་རྒྱལ་ཁབ་རྒྱ་ནང་བཞིན་ཏག་ཏག་བསྡད་དགོས་ཡོད་ར་མ་གཏོགས་ང་ཚོ་ལས་ལྷག་མ་འདྲ་བ་ཞིག་གནས་བསྡད་པ་ཡིན་ན་ཁོ་རང་ཚོ་དེ་སྙིང་ནང་ལ་ཅིག་མཐོང་འདུག་གི་མི་འདུག་ཨ། ད་ག་རེ་ལབ་དགོས། ད་ཅིག་འདི་མེད་པ་མ་བཟོས་ན་ད་ང་རང་ཚོ་ཅིག་རྒྱ་མི་རྐྱང་རྐྱང་གི་རྒྱལ་ཁབ་ཅིག་ཆགས་ཀྱི་མི་འདུག་ཟེར་དེ་ཡོང་གི་འདུག་བ། ད་ཁྱེད་རང་བཤད་ན་རྒྱ་ནག་གི་རྒྱ་མི་རིགས་ཀྱི་སྤྱི་ཡོངས་ཀྱི་སྤྱི་ཚོགས་ཀྱི་དེ་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། ག་རེ་ཟེར་ན་ད་གྲངས་ཉུང་མི་རིགས་ཚང་མ་ཅིག་རྒྱ་མི་རིགས་ཀྱི་ནང་ཐིམ་གི་འཇུག་ཡ་གི་སྲིད་ཇུས་དེ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་ཟེར་གཏོང་གི་འདུག་བ། ད་རང་ལབ་གི། ད་ངེད་ཆོ་ཆ་བཞག་ན་2008་གི་ལོ། བོད་ཀྱི་ས་ཆ་བོད་ཀྱི་ས་ཁུལ་ཁག་ན་རྒྱ་མི་གི་མི་རབས་གཉིས་པ་གསུམ་པ་དེ་ཡོད་རེད། རེད། ཡིན་ན་ཡང་2008་གི་ལོ་རྒྱ་མི་གི་དམག་བཏང་ནས་དྲག་གནོན་བྱས་རེད། བོད་ཁྲོམ་སྲང་ནས་རིག་རིག་ཐིག་ཐིག་ནས་ཆ་ལ་གཅར་རྡུང་སྐོར་གསུམ་ཆ་ཚང་བྱས་བཞག་ནས། རྒྱ་མི་གི་མི་རབས་གཉིས་པ་དེ་ཚོ་གི་དེ་ལབ་གི་འདུག་བ། ཨོ། རྒྱལ་ཁམས་འདི་ང་རང་ཚོ་གི་རེད་འདུག་བ། ཁྱོད་རང་ཚོ་གི་རེད་མི་འདུག་བ། དང་མ་གི་ཁོ་རང་ཚོ་ཁྱེད་ཆོའི་ས་ཆ་གི་མགྲོན་པོ་ནང་བཞིན་རེད། ཁོ་རང་ཚོ་གི་འདི་ན་བསྡད་ཡོད་ར་མ་གཏོགས་ཁོ་རང་ཚོ་ས་ཆ་འདི་གི་བདག་པོ་མིན། ཁོ་ཚོ་མགྲོན་པོ་ནང་བཞིན་རེད་ཟེར་རྒྱུ་གི་འདུ་ཤེས་དེ་དཔེ་རྦད་དེ་འགྱུར་བ་ཐེབས། འགྱུར་བ་ཐེབས་དེ་ལབ་གི་འདུག་ཨོ་རྒྱལ་ཁམས་འདི་ང་རང་ཚོ་གི་ཡིན་ན་མ་གཏོགས་ཁྱོད་རང་ཚོ་གི་རེད་མི་འདུག་ཨ་ཟེར། དེའི་བྱུང་ཙང་ས་གནས་གི་བོད་ཀྱི་ས་གནས་ནང་ཡོད་རྒྱུ་གི་རྒྱ་མི་ཁོ་རང་ཚོ་རྒྱ་མི་རིགས་རིང་ལུགས་དེ་ཤུགས་ཆེན་པོ་སྐྱེས་ཤག་ཟེར། རེད་རེད་རེད། ད་ཞི་ཅིན་ཕིང་གི་སྲིད་བྱུས་ཡིན་ན་རེད། བོད་ནང་ལག་བསྟར་བྱེད་བཞིན་པའི་སྐད་ཡིག་གི་ལམ་ལུགས་ཡིན་ན་རེད། ད་ང་ཚོ་སྐད་ཡིག་དང་མི་རིགས་ཀྱི་རིག་གཞུང་བ་རང་བཞིན་གྱི་དཀའ་ངལ་ཅིག་འཕྲད་ཀྱི་ཡོད་པ་ད་བོད་ཕྱི་ནང་གཉིས་ཀ་ནས་སེམས་ཁྲལ་རེད། འདུལ་བ་ནས་ཡིན་ན་མཉམ་འབྲེལ་རྒྱལ་ཚོགས་ཡིན་ན་རེད། འགྲོ་བ་མིའི་ཐོབ་ཐང་ཚོགས་པ་ཡིན་ན་མང་པོ་ཞིག་གིས་རྒྱ་ནག་གི་སྲིད་བྱུས་དེ་སྐྱོན་བརྗོད་བྱེད་ཀྱི་ཡོད་པ་རེད། ད་ང་ཚོ་བོད་པ་ངོས་ནས་ག་རེ་བྱེད་ཐུབ་ཀྱི་རེད། དེ་ཅིག་ཁྱོད་རང་ལ་མ་སོང་ན་དབུགས་ཐག་ཐུང་རུ་བཏང་ཡ་དེ་དེ་ཟིག་རིང་རུ་བཏང་ཡ་ལ། དེ་ཕྱོགས་གསུམ་ན་འདུག་བསམ་གི། ཕྱོགས་གཅིག་ནས་རྒྱལ་སྤྱི་གི་སྒང་ནས་ཤུགས་རྒྱག་ཁོ་རང་རྒྱ་ནག་གནོན་ཤུགས་སྤྲད་ན་རྒྱ་ནག་དེ་སྟོབས་ཆེན་དང་འབྱོར་ལྡན་ན་མགོ་སྒུར་ནས་གཉོམ་ཆུང་ར་དེ་རྐང་རྩེད་བྱ་ནས་དེ་མོ་མི་རིགས་ཟེར་ར་ཁོ། དེ་ཡིན་ཙང་འཛམ་གླིང་ནུབ་ཕྱོགས་རྒྱལ་ཁབ་སྟོབས་ཆེན་རྒྱལ་ཁབ་ཁོང་གི་ཤུགས་སྣོན་སྤྲད་བྱས་ན་ཁོང་གི་དེ་ཅིག་དེ་ཚོ་ཅིག་ཇེ་ལྷོད་ཅིག་འགྲོ་ཡ་ན་བསམ་ནས་རེ་བ་དེ་ཅིག་ཡོད་རེད། གཉིས་ནས་ང་ཚོ་གི་ད་བོད་མི་རིགས་འདི་སྐད་ཡིག་གི་ལྟེ་གནས་འཛིན་མཁན་ཕྱོགས་གཉིས་མ་ཞིག་ཡོད་མ་རེད། གཅིག་གྲོང་གསེབ་རེད། གཉིས་དགོན་པ་རེད། ད་དགོན་པ་ར་གྲོང་གསེབ་གཉིས་ཀྱིས་ཉན་དགོས་རེད་མ་གཏོགས་འདི་ཕན་ཆད་ན་ང་ཚོ་ཉན་མཁན་གྱི་གུ་རུབ་གཞན་འདྲ་ཞིག་ཡོང་ཐུབ་ཀྱི་ཡོད་མ་རེད་ད། རེད། དེ་ཡིན་ཙང་དགོན་པ་ཡིན་ན། ད་མ་འོངས་པ་ན་ངའི་བསམ་ཚུལ་ན་ཁོ་རང་ཚོ་གི་བོད་ཀྱི་སྐད་ཡིག་འདི་ཡུན་རིང་གནས་དགོས་ན་བོད་ཀྱི་སྐད་ཡིག་གི་ནུས་པ་དེ་ཡར་རྒྱས་གཏོང་དགོས། ནུས་པ་ཡར་རྒྱས་གཏོང་ཡ་ལ་གཙོ་ཆེ་བོ་བརྡ་ཆད། སྤྱི་ཚོགས་གསར་པའི་གནས་སྟངས་དང་སྤྱི་ཚོགས་གསར་པའི་གནས་ཚུལ་དེ་སྤྱི་ཚོགས་གསར་པའི་བསམ་བློ་དེ་མཚོན་ཐུབ་བྱེད་ཀྱི་བརྗོད་བདེ་དོན་གསལ་གོ་སླ་བ་འདི་མོ་ཟིག་གི་མཚན་ཉིད་ཚང་བའི་བརྡ་ཆད་མང་པོ་གསར་བཟོ་བྱས་བོད་ཁུལ་གྱི་ནང་ཁྱབ་གདལ་བཏང་། དེ་ཕྱོགས་གཅིག་རེད། དེ་ང་ཚོ་དགོན་པ་གིས་སྒྲུབ་ཐུབ་ཀྱི་ཡོད་རེད་ངས་བསམ་ན། དེ་ཕན་ཆད་ཀྱི་གྲོང་གསེབ་ཀྱི་ནང་ལ་ཁོ་རང་སོ་སོ་གི་གནའ་རབས་ཀྱི་ངག་རྒྱུན་གྱི་ཤེས་རིག་ཤེས་བྱ་མང་བོ་དེ་ལ་བརྟེན་ནས་ང་ཚོའི་གྲོང་གསེབ་ཀྱི་མི་རབས་རབ་དང་རིམ་པ་བོད་ཀྱི་སེམས་ཁམས་མ་བརླག་པ་དེ་ཅི་རིགས་ཡོང་ར། དེ་ག་ནང་བཞིན་གྱི་དེའི་སྒང་དུ་གྲོང་གསེབ་ཀྱི་ངག་རྒྱུན་གྱི་ཤེས་རིག་དེ་གི་ཁོར་ཡུག་དེ་མ་བརླག་པ་བྱས། དེའི་སྒང་དུ་ནས་ཅི་ལྟར་གཉེར་ཡིག་ཐོག་ཕབ་ཁོ་སོ་སོ་གི་བུ་གུ་ཚོ་ལ་སྦྱང་ཐུབ་ཡ། ཀློག་ཐུབ་ཡ། སེམས་ལ་ཉར་ཐུབ་ཡ། ཨེ་འདྲ་ཞིག་བཏང་བཞག་ན། དེ་ཅིག་ང་ཚོ་གི་ཅིག་ཉེན་ཁ་འདི་ཅིག་རིམ་གྱིས་ཅིག་ཐག་རིང་ཅིག་དེ་ཅིག་འགྲོ་ཐུབ་ན་ངས་དེ་བསམ་སོང་། རེད་རེད་རེད། ད་ད་ལྟ་ཡིན་ན་བོད་ནང་ཡིན་ན་རེད། རྒྱ་ནག་རྒྱལ་ཡོངས་རེད། ཨ་ནི་སློབ་གྲྭ་ཆེན་མོ་ལ་ཡིག་རྩིས་བཏང་ཚར་ནས་ད་ཡིག་རྩིས་ཀྱི་སྐར་འབྲས་དེའི་སྐོར་ལ་སྐད་ཆ་བཤད་བསྡད་ཀྱི་འདུག་སྤྱི་ཚོགས་བརྒྱུད་ལམ་ཁག་ན། ཨ་ནི་ཡིག་རྩིས་ད་སློབ་གྲྭ་ཆེན་མོ་འགྲོ་ཡ་གི་བོད་པ་གི་སྤྱི་ཚོགས་ནང་ནས་ཚད་གཞི་ག་འདྲ་ཞིག་ཆགས་དགོས་རེད། དཀའ་ངལ་ག་འདྲ་ཞིག་དགོས་སློབ་གྲྭ་ཆེན་མོ་འགྲོ་བའི་ལམ་ཁ་དེ། ལམ་ཁ་ད་རིམ་གྱིས་མེད་པ་ཆགས་ཀྱི་ཡོད་རེད། ཉུང་རུ་ཉུང་རུ་འགྲོ་གི་ཡོད་རེད། སྔ་མ་ཁོ་རང་ཚོ་གི་ག་རེ་བྱེད་དགོས་རེད་ཟེར་ན། བོད་ཡིག་སློབ་གྲྭ་ནས་མཐར་ཕྱིན་ན་ར་རྒྱ་ཡིག་རྐྱང་རྐྱང་གི་སློབ་གྲྭ་ནང་འགྲོ་ཐུབ་ཡ་གི་དེ་མོ་ལམ་ཁ་ཟིག་བར་སྐབས་ཟིག་བཟོས་རེད། རེད། ད་ད་ལྟ་དེ་ཅིག་མི་འདུག་བ། ད་བོད་ཡིག་སྦྱང་བྱ་རྒྱུ་བོད་ཡིག་གི་སྡེ་ཚན་ནང་འགྲོ་ཟེར། ཨ་ནི་བོད་ཡིག་གི་སྡེ་ཚན་ཉུང་རུ་བཏང་། སློབ་གྲྭ་སློབ་མ་མང་བོ་མཐར་ཕྱིན་འགྲོ་ས་མེད་པ་བྱས། དེ་གི་གནས་སྟངས་གཅིག་རེད། གནས་སྟངས་གཉིས་པ་རྒྱུགས་ཀྱི་སྒང་རེད། ངས་དེ་རྒྱུགས་ཤོག་བསྒྱུར་ར་མྱོང་། རྒྱུགས་ཤོག་མཐོ་རྒྱུགས་ཕབ་གོ་དེ་རྒྱུགས་ཤོག་བལྟས་ར་མྱོང་། རེད། མི་ལོ་མང་པོ་བལྟས་ཡིན། དང་པོ་ང་ཚོ་གི་རྒྱ་ཡིག་གི་རྒྱུགས་ཤོག་ཇི་མ་ཇི་བཞིན་བོད་ཡིག་ག་བསྒྱུར། དེ་བོད་ཡིག་སྒང་ནས་རྒྱུགས་ཕབ་ན་ཆོག་གི་ཡོད་རེད། འགྲིག་ཡོད་ད། ད་སྐབས་འགྱུར་བ་ཆེན་པོ་ཕྱིན་གི་འདུག་ག་རེ་ཟེར་ན། བོད་ཡིག་གི་རྒྱུགས་ཤོག་བོད་ཡིག་སྐད་ཡིག་གི་གཅིག་པོ་མ་བྱས་གཞན་དག་ཆ་ཚང་རྒྱ་ཡིག་གི་བསྒྱུར། དེ་ས་ཆ་འགའ་ཞིག་ན་འདི་བྱེད་གི་འདུག་ས་ཆ་འགའ་ཞིག་ན་བོད་ཡིག་གི་བསྒྱུར། ཡང་བོད་ཡིག་གི་བསྒྱུར་བྱ་རྒྱུ་དེ་ལན་ལ་ཡང་རྒྱ་ཡིག་གི་རྒྱག་མ་གཏོགས་བོད་ཡིག་གི་རྒྱག་ཆོག་མེད་ཟེར་ཨེ་འདྲ་གི་ས་གནས་ཚུལ་ཡོང་གི་འདུག་ཨ། དེ་ས་ཆ་ས་གནས་གི་ལས་བྱེད་པ་ཁོ་རང་ཚོ་གི་བྱེད་སྟངས་གཅིག་རེད་བསམ་གི་འདུག་རེད། ད་ང་དུས་ཚོད་ཅང་མེད་གི་དྲི་བ་ཐ་མ་དེ་ཡིན། བོད་ནང་ནས་སློབ་གྲྭ་ཆེན་མོ་ཐོན་ཚར་ནོ་སློབ་མ་མང་པོ་ཅིག་སྤྱི་ཚོགས་གི་ནང་མར་ཡོང་དུས་གི་ནང་ལས་ཀ་མ་རག་པའི་དཀའ་ངལ་ཅིག་རང་བཞིན་གི་འཕྲད་བསྡད་ཀྱི་འདུག་ཨ། ཨ་ནི་དེ་གི་གནས་སྟངས་དེ་ཚོ་ག་འདྲས་ཅིག་འདུག་ཁོ་རང་ཚོ་དཀའ་ངལ་ག་འདྲས་འདུག་ད་དེ་དཔལ་ལྡན་རྒྱལ་འདི་ད་དཔེ་ང་ཚོའི་བོད་མི་རིགས་ཀྱི་གཞི་རྩ་དེ་དཔེ་ཆུང་རུ་དྲགས་ནས་ གནས་སྟངས་སྤྱི་ཚོགས་གི་མི་གི་གཤམ་ན་སྟེང་དེ་ཤོར་ཤག་འདྲ་ཞིག་གི་གནས་སྟངས། སློབ་གྲྭ་གི་འདི་ཅིག་ཁོ་ཚོ་གི་འཆར་གཞི་གི་སྒང་ནས་ཐོན་བྱ་རྒྱུ་ཞིག་རེད། ག་རེ་ལབ་ན། སློབ་གྲྭ་འགྲོ་ཡོད་རེད། འགྲོ་གི་ཡོད་རེད། ཡིན་ན་ལས་སྤྱི་ཚོགས་ཡར་རྒྱས་གཏོང་ཐུབ་ཡ་དང་སོ་སོ་གི་མི་ཚེ་གི་རྐང་བ་ས་བཙུགས་ནས་མི་ཚེ་གི་སྐྱོང་ཐུབ་ཡ་གི་ནུས་པ་དེ་གསོ་སྐྱོང་བྱེད་མི་ཐུབ་མི་འདུག་ཨ། ད་ཁ་སང་དེ་རིང་ཁོ་རང་ཚོ་ད་ལྟ་ཡིན་ན་རྒྱ་ནང་གི་སྤྱི་ཚོགས་སོང་ན་རྒྱ་ནང་གི་སྤྱི་ཚོགས་རྗེས་མ་ཆོད་པ། བོད་ཀྱི་སྤྱི་ཚོགས་ནང་ཕྱིན་ན་བོད་ཀྱི་སྤྱི་ཚོགས་སྒང་ནས་ཡང་འགྲོ་སྟངས་འདུག་སྟངས་དེ་ཁོ་རང་ཚོ་འདོད་བློ་མ་ཁེངས་པ། དེ་འདྲ་ཞིག་ཡོད་ན་བར་ལོག་དེ་ནས་ཅི་ཨ་ནི་དཔལ་འབྱོར་གྱི་ཡོང་ཁུངས་ནི་མེད། དེ་ཅི་ད་ན་ནིང་དེ་བ་ནས་ད་མི་གྲངས་འབོར་ཆེན་རྒྱ་ནང་གི་བཟོ་གྲྭ་ཁག་གི་ནང་སྤོར་གི་འདུག་བ། ཁོ་རང་ཚོ་གི་འཆར་གཞི་ཡོད་པའི་ཁང་ནས་ཞིང་ཆེན་དང་ཞིང་ཆེན། རྫོང་དང་རྫོང་དེ་གི་གཞུང་གི་ལས་བྱེད་བཙུགས། དེ་ནས་དེའི་འབྲེལ་བ་བྱས་ཏེ། མདོ་དབུས་ཁམས་གསུམ་དེ་འདྲ་རྒྱ་ནག་ལས་ཀ་བྱེད་མཁན་མང་པོ་འགྲོ་འདུག་ང་ཚོ་གཞོན་སྐྱེས་ཀྱི་ནང་ན། ད་ཨེ་འདྲ་ཞིག་ཆགས་ན་སོང་ནས་མི་རིགས་འདི་གཡོག་པོ་ཆགས་ར། ད་ང་ཚོས་དང་མ་དེ་ལབ་དགོས་པ་རེད། ང་ཚོས་བོད་བཅིངས་འགྲོལ་བྱས་ནས་ཡིན་ཟེར། བོད་སྤྱི་ཚོགས་ཀྱི་བདག་པོ་བྱེད་ཀྱི་ཡིན་ཟེར་ལབ་ཡོད་ར། ད་ལྟ་ཁོ་ཚོ་གི་སློབ་གྲྭ་བརྒྱུད་དེ་ང་ཚོ་བོད་ཀྱི་མི་རིགས་ཀྱི་མི་རབས་གསར་བ་དེ་རྒྱ་གི་གཡོག་པོ་གསར་བ་གི་བྱས་བཞག་ཐུབ། ད་དེ་རེད། ལགས་སོ། ཐུགས་རྗེ་ཆེ་གནང་། ད་དེ་རིང་དུས་ཚོད་ཀྱི་ངོས་ནས་མཚམས་འཇོག་དགོས་བྱུང་སོང་།